ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚོ། ད་ལྟ་ལངས་ཚར་ཟིན། ལངས་ཚར་ཁ་ལག་ཟ་ནི་ནང་ལ་བེག་ཡར་ལ་བསྡད་དེ་ཡོད། སོ་ང་དེ་རིང་དང་པོ་རང་ཀོན་སར་ཆགས་སོང་། ཀོན་སར་ཨོ་ཆགས་སོང་། གཞས་དེ་གསར་པ་འགྲོ་ཊ་རའི་རུ་བྱས། ཨ་ནི་གཞས་འཛུགས་དེ་སྐད་མཐོ་པོ་འགྲོ་ཡོད་རེད། སོ་སྐད་འགག་འགྲོ་བྱས་ད་ང་དེ་ཁག་པོ་འགྲོ་དེ་ཆགས་སོང་། ང་བཏང་དུས་སྐབས་དུ་ད། ཁ་ཤས་ནི་གཞས་ཚང་མ་ཧའི་ཧའི་ཧའི་ག་ཞིག་བཏང་དེ་ར་འདི་ག་ལ་ཉི་མ་ཞིག་པྲེག་ཊིས་ཡོད་མ་ར། ཨ་ནི་གཞན་དག་ག་ལ་ང་ཞོགས་ཀས་ན་ང་ལ་ཀོལ་སླེབས་སོང་། ཨ་ནི་ང་ཡི་བཏང་ད་ཐུབ་སོང་ཟེར། ང་གཞས་ད་གྲ་སྒྲིག་ཡོད་མང་ཆེ་ར། ཡིན་ན་ཡང་ག་ལ་བ་རེད། ཉི་མ་གཅིག་གཉིས་སྔོན་ནི་ལབ་པ་ཡིན་ན་ནི་ང་གཞས་དེ་པྲེག་ཊིས་འགྲོ་བྱས། ཨ་ནི་ག་ལ་མིད་པ་དེ་ངས་གཞས་ཉི་མ་གཉིས་གསུམ་སྔོན་བཏང་བསྡད་ན་ཡང་མིད་པ་སངས་སངས་ནས་འགྲོ་ཡི་རེད། གཞས་བཏང་བའི་ཉིན་མོ་དེ་ལ་ཡང་སྐད་མ་འགག་ཡ་འགྲོ་ཆགས་ཀྱི་འདུག་ར། པྲེག་ཊིས་དེ་བྱས་བསྡད་ན་ཨ་ནི་འོ་དེ་བྱས་ར་མ་དམིགས་བསལ་ཡིན། སོ་དེ་རིང་གི་བི་ཌི་ཡོ་འདི་ང་དང་བེག་ཡར་ལ་བསྡད་ནས་ང་བཟོས་བསམ་བློ་དང་མེད། ཡིན་ན་ཡང་ང་ཁ་སང་མ་འདི་འཆར་གཞི་རུ་བཏིང་བསྡད་ཡོད། སོ་ང་ག་རེ་བཟོ་བསམ་སོང་ལབ་ན། སི་རིས་འདྲ་བོ་ད་as a Tibetan singer ཀོན་སར་ལ་བཏང་ན་པེ་ཤ་ག་ཚོད་རག་ཡི་ཡོད་རེད། སིང་གར་ལ་ཨིན་ཀམ་ག་འདྲ་རག་ཡི་རེད་འདྲ་བོ་ད། ཨ་ནི་མཉམ་དུ། 'Cause I wanna tell you guys the real thing, as my own experience. I'm not speaking for anyone else. I don't wanna speak for other singers 'cause they have their own prices, experience. So I'll just tell all my experience. So ག་ཆེ་ཡིན་ག་འོ་དེ་ལབ་བསམ་སོང་། དེ་ནས་དེ་རིང་ག་ཅི་འདི་ག་འདྲས་འགོ་ཚུགས་སོང་ལ། དེ་རིང་ག་ཅི་འདི་རྣམ་པ་ལྷན་རྒྱས་ཚོ་གལ་སྲིད་གཞས་པ་ཅིག་བྱ་ཡ་ཡིན་ན། ཁྱེད་རང་ཚོ་གཞས་སིང་གར་བྱ་ཡ་ཡིན་ན་ག་འདྲ་ཞིག་བྱ་ཡ་ཡིན་པས་ལབ་ན། ད་ང་ག་འདྲ་ཞིག་བྱ་ཡ་ཡིན་ན་ནི། སོ་ང་རང་ག་ཅིག་ཨེགས་པི་རི་ཡན་སི་འདྲ་བོ་ཞིག་ར། First thing ད་སིང་གར་བྱ་ཡ་བྱེད་དུས། You need your own song, not like own ལ་སོ་སོ་ཀོམ་པོ་སི་ད་མ་རེད། སོ་སོ་ཀོམ་པོ་སི་ཡོད་ན་ད་ཡག་པོ་ཡོད་རེད། ཡང་ཁ་ཤས་ཀ་བར་ཨར་ཊིསི་ཟེར་ཡོང་གི་ར། སིང་གར་བྱས་ཀ་བར་སོང་བཏང་། ཀ་བར་སོང་སྐད་གྲགས་ཚོ་ཆགས། ཨེན་མི་ཚོས་བཏང་། འདི་རྗེས་ནི་སོ་སོ་ག་ཅང་ཨོ་རི་ཇི་ནལ་སོང་ཡིན་ནི་ཁྱིན་ལི་ར། སོ་གཞས་ལ་འདི་ལ། At the end ག་རེ་ལབ་ན་ང་མི་མང་གིས་དགའ་མ་དགའ་རེད་ད། ཁྱེད་རང་སྐད་ཡག་པོ་ཡོད། མིའུ་ཛིག་བི་ཌི་ཡོ་རྫིག་པོ་ཡོད་བྱས་ནི། ག་ལབ་རེད་ད། མི་སྐད་བཏང་མ་བཏང་ལ་རེད་ད། མི་ཡི་ལག་པ་ལའང་རེད། མི་མང་གིས་དགའ་བ་ཡིན་ན། མི་མང་གིས་ཨེ་པི་རི་ཤི་ཨེཊ་བྱེད་པ་ཡིན་ན། ཨ་ནི་I think ཁྱེད་ལ་གཞས་བཏང་ག་སྐད་བཏང་འགྲོ་ཅི། ཀོན་སར་ཡིན་ནི་འགྲོ་ཡ་རེད་རེད། But singer ཆགས་ཡ་བྱེད་དུས། First you need your own song ད། ང་ཡི་ནང་གི་ད་ལྟ་ཏིས་འདི་ནི་སྐར་མ་10་15་སོང་ན་ཨེར་པོར་ཡོད་རེད། གནམ་གྲུ་གི་སྒང་ལ་འགྲོ་འདུག་ད། སོ་བི་ཌི་ཡོ་འདི་རིང་པོ་མ་བཟོ་གོ། ཁྱེད་རང་ལ་དང་པོ་ད་ཁྱེད་རང་གི་གཞས་གཅིག་དགོས་རེད། གཞས་གཅིག་འདི་ཀ་བར་ཡིན་ན་འགྲིག་ཀ་བར་ཡག་པོ་བཏང་ན་འགྲིག་རེད། ཀ་བར་གཅིག་གཉིས་བཏང་འགྲོ་བྱས་ན། ཨ་ནི་ཡུ་ཊུབ་ལ་བླུག་ཨ་ནི་བི་ཌི་ཡོ་སྐད་གྲགས་ཚོ་ཆགས་གཞས་བཏོན་ན། ཨ་ནི་ཁྱོད་སིང་གར་ཆགས་ཡི་རེད་བསམ་འདུག་ར། པྲོ་ཕེ་ཤ་ནལ་སིང་གར་ལབ་ན་ཁྱེད་རང་ལ་སྐད་ཆ་མི་པེ་ཤ་སྤྲད་ནི། ཨ་ནི་གཞས་བཏང་ག་འགྲོ་སྐད་བཏང་འགྲོ་བྱས་པ་ཡིན་ན། And I think that is your, and I think ག་ལབ་རེད་ད། Then you'll become a professional singer 'cause people are paying you to perform ད and to entertain them. So ང་ལ་ཕར་སི་ངའི་ཨལ་བམ་བཟོས་རེད། ཨལ་བམ་བཟོས། ཨལ་བམ་བཟོས་ནི་གཅིག་འཇོག་ས་རེད་ད། ང་ཚོ་བོད་པ་ཀོན་སར་དང་དེ་འདྲ་ལ་མང་ཆེ་མི་ཕི་རི་ལ་བཏང་རོགས་བྱེད་ད་རྐྱང་རྐྱང་ལས་དང་། ཕི་རི་ལ་བཏང་བ་ཡིན་ན་འགྲིག་ཡ་ད་འགྲིག་གོ་རེད། But མི་ཚང་མ་ཕི་རི་ལ་བཏང་བ་ཡིན་ན་ནི་སིང་གར་ག་ཞིག་པྲོ་ཕེ་ཤན་འདི་ཆ་མ་ས་མ་རེད། འདི་ད་ག་ལབ་རེད། ད་དང་བླངས་ག་ཞིག་ལས་ཀ་ཆགས་ས། ཨ་ནི་མི་ཌོག་ཊར་འདི་ཚོའི་མི་ནི་ཚང་མ་ཡི་ཌོག་ཊར་དང་any other different career དང་འདི་ལ་མི་ཚོའི་དང་བླངས་ཕྱིན་ཕྱིན་དེ་ན་ཁོ་ག་ཞིག་དེ་ལས་ཀ་ཆགས་མ་ས་ད། ལས་ཀ་ལ་དེ་སྐབས་སུ་མི་གཅིག་ལ་པེ་ཤ་སྤྲད་ནི་ཁོ་ག་ཞིག་ལི་ཝིང་ཨེགས་པེན་སི་དེ་འགྲོ་སོང་བཏང་ཡ་ཅིག་སབ་པོར་བྱེད་ཡོད་ན། ཨ་ནི་འོ་དེ་ར་ད་ཁོ་པྲོ་ཕེ་ཤ་ནལ་ཆགས་ར་ད། སོ་བོད་པ་ཀོན་སར་ཁ་མང་ཆེ་པེ་ཤ་ག་ལ་བ་ད། བོད་པ་ཨ་ཅེ་ད་མང་ཆེ་ད་ཁ་ཕན་རེ་སི་འདྲ་བོ་བྱས་ཡ་མ་བྱས་ནི་པེ་ཤ་དེ་སྤྲད་ཁག་པོ་འདྲ་བོ་ཆགས་འདུག་ག་ད། འདི་ཡག་པོ་ད་རེད། གལ་སྲིད་མི་ལ་བཏང་ཐུབ་པ་ཡིན་ན། At the same time, you guys are not inspiring a new artist. ད་ག་ལེ་ག་ལེ་བོད་གཞས་བཏང་མཁན་སིང་གར་ཉུང་རུ་འགྲོ་སྲིད་རེད། བརླག་སྲིད་རེད། མི་ཚོ་བོད་གཞས་བཏང་ན་པེ་ཤ་མི་འདུག་ལབ་ནས་ནེ་པ་ལི་གཞས་བཏང་ཡ། རྒྱ་གར་གཞས་བཏང་ཡ། དབྱིན་ཇི་གཞས་བཏང་ཡ་ཆགས་སྲིད་རེད། As a artist ལབ་ནི་རྒྱབ་སྐྱོར་དགོས་ར། སོ་འོ་འདི་བྱས་ནས། སོ་ཊོ་པིག་ག་བ་ས་འགྲོ་ཡི་འདུག་སོ་ཁྱེད་རང་ག་འདྲ་ཞིག་སིང་གར་ཆགས་དགོས་ལབ་ན། ཁྱེད་རང་ལ་གཞས་ཅིག་དགོས་རེད། ཨ་ནི་གཞས་འདི་ལ་ད་བི་ཌི་ཡོ་འགྲོ་ཡོད་ན་འགྲིག་རེད། ཡང་མིན་ན་as a audio སྐད་གྲགས་ཚ་པོ་ཆགས་ནས་མི་པོ་རོ་ཕེ་ཤ་ནལ་སིང་གར་ཆགས་ཡོད་ར། ཨ་ནི་གཞས་ག་འདྲ་བཟོ་དགོས་ལབ་ན། མི་ག་ཅིག་ཀ་ཝར་སོང་བཏང་ན་འགྲིག་རེད། མི་གཞན་དག་ག་ཅིག་གཞས་འདི་ལ་ཁྱེད་རང་གིས་རང་བཏང་བ་ཡིན་ན། མི་གཞན་པའི་གཞས་འདི་ཁྱེད་རང་གིས་བཏང་བ་ཡིན་ན་འདི་ལ་ཀ་ཝར་སོང་ལབ་རེད། འོ་འདི་འདྲ་བཏང་ན་ཡང་འགྲིག་རེད། གལ་སྲིད་ཁྱེད་རང་ག་ཅིག་རང་ཨོན་ཨོ་རི་ཇི་ནལ་བཟོས་ཡིན་ན། ཁྱེད་རང་ག་བྱས་ཡོད་ལབ་ན། མི་གཅིག་ལ་མིའུ་ཟིག་བཟོ་རོགས་བྱེད་ལབ། མི་གཅིག་ལ་གདངས་བཟོ་རོགས་བྱེད་ལབ། གདངས་འདི་དང་པོ་བཟོས་པ་ཡིན་ན་གདངས་ལས་པ་བའི་མིའུ་ཟིག་བཟོ་ཡ་རེད། འདི་ལ་ཁྱེད་རང་ག་གཞས་བཏང་ནས་ཨ་ནི་བཟོ་ཡ་རེད། གཞས་བཟོ་ས་དེ་ཡང་སི་ཊུ་ཌི་ཡོ་རོ་ད། སི་ཊུ་ཌི་ཡོ་ཚང་མ་ཡི་ནེ་པཱལ་ག་ཅིག་དཔེ་སྟབས་བདེ་བོ། མི་ཚང་མ་ནེ་པཱལ་འགྲོ་དགོས་ག་ལབ་ན། ནེ་པཱལ་ག་ཅིག་རོ་བིན་སར་གྱིས་ག་ཅིག་ལབ་ན། ཁོ་རང་རང་གི་གཞས་མིའུ་ཟིག་འདི་ཚོ་བཟོས། ཨ་ནི་ཁྱེད་རང་ཝོ་ཀལ་རི་ཀོར་ཌིང་བྱས་རེད། ཁྱེད་རང་རང་ཕ་མིག་སིང་མ་སི་ཊར་རིང་ལབ་བྱས། མིག་སིང་ལབ་ན་ག་ལབ་ན་ད་ཁྱེད་རང་གི་སྐད་འདི་མིའུ་ཟིག་མཉམ་དུ་མིག་སི་བྱས། ཨ་ནི་མ་སི་ཊར་རིང་ལབ་ན་ག་རེ་ལབ་ན། དངོས་གནས་བྱས་ན་མ་སི་ཊར་རིང་ལབ་ན་ད་ག་རེ་གཞས་ག་ཅིག་སྐད་ཆེ་ལོས་ད། ད་སྔོན་མ་ཨལ་བམ་བཟོས་དུས་སྐབས་སུ་མ་སི་ཊར་རིང་ལབ་དེ་འདི་གལ་ཆེན་པོ་རེད། ད་ད་ལྟ་མ་སི་ཊར་རིང་འདི་ག་འགྲོ་ལབ་ན་སི་ཊི་རི་མིང་པི་ལེཊ་ཕོམ་དང་ཡུ་ཊུབ་དང་སི་པོ་ཊི་ཕའི་འདི་ཚོ་ལ་སྐད་ཀྱི་རེན་ཇི་ཝོ་ལིའུམ་ལེ་ཝལ་དེ་ད་འོ་འདི་མེཆ་བྱས་ཐབས་ཤེས་བྱེད་རེད། ཨ་མ་འབུ་པགས་ཤིག་ལ་སི་བི་ཤ། སོ་འོ་དེ་ལེ་ཝལ་མེཆ་བྱས་འགྲོ་དང་ཨ་ནི་ད་དུང་ཧྥི་རི་ཀུ་ཨེན་སི་ཡར་མར་དེ་བཟོས་འདུག་ར། སོ་ནེ་པཱལ་ལ་འགྲོ་དགོས་ཁར་ང་ཚོ་ཨལ་བམ་བཟོས་དེ་ཁ་རྒྱུ་མཚན་ག་རེ་ལབ་ན་རོ་བིན་སར་གྱིས་ཁོ་རང་དཔེ་མཁས་པོ་རེད། ཨ་ནི་ཁོ་རང་ལ་ལས་ཀ་བྱེད་མཁན་སྒྲ་སྙན་བཏང་མཁན་དང་ཚང་མ་དཔེ་ཡག་པོ་ཡོད་རེད་དམ་གི་ཊར་བཏང་མཁན། ཁོ་ཡིས་ཨལ་བམ་ཅིག་བཟོས་ན་ཁྱེད་རང་ལ་ཀོམ་པོ་གཞས་གདངས་ཏིས་ཤིག་ཡོད། ཚིག་ཁ་ཤས་བཤད་ན་ཁོ་ཡིས་གཞས་བཟོས་བཞག་ཡོད་ད། ཨ་ནི་འོ་འདི་བཞིན་གཞས་བཟོས་ན་ཡི་འགྲིག་རེད། འགོ་ཚུགས་སྟངས་འདི་ད། ཨ་ནི་གཞས་པ་ཆ་ངེས་ཁྲོད་ན། ང་ཚོ་འགྲོ་བྱས་ཡང་མིན་ན་གཞས་པ་གཞན་དག་ལ་ཡང་རོགས་པ་སློང་ན་འགྲིག་རེད་ད། ཨ་ནི་ག་འདྲ་བཞིན་བཟོ་དགོས་རེད། ཨ་ནི་གའིཌ་བྱེད་ར། དང་པོ་ལམ་ཁ་འགྲོ་ཏིས་ཏིས་སྟོན་འགྲོ་བྱེད་ན། ག་ལེ་ག་ལེ་ཁྱེད་རང་འགོ་ཚུགས་རེད། ག་འདྲ་བཞིན་བྱེད་དགོས་རེད་ད། ཨ་ནི་དང་པོ་ཀ་ཝར་བཏང་ན་རེད། མི་གཞན་དག་ཡི་གཞས་བཏང་ན་རེད། སོ་སོ་ག་ཅིག་གཞས་བཟོས་འགྲོ་བྱེད་ན་རེད། ཅིག་བཟོས་ནས་བླུགས་བཞག་དགོས་རེད་ད། ཨ་ནི་འདི་རྗེས་ནས་ལམ་ཁ་ནེག་སི་འདི་ག་འདྲ་བཞིན་བྱེད་དགོས་རེད། བི་ཌི་ཡོ་ག་འདྲ་བཞིན་བཟོ་དགོས་རེད། འདི་ཚང་མ་ཤེས་ཀྱི་རེད། སོ་སིང་གར་ཆགས་ཡ་བྱེད་དུས་ཁྱེད་རང་ལ་དང་པོ་གཞས་ཅིག་དགོས་རེད། མི་གཞན་དག་ཡི་གཞས་ཡིན་ན་འགྲིག་རེད། ག་རེ་ཡིན་ན་འགྲིག་རེད། འོ་དེ་རི་ཀོཌ་བྱས་ནས་ཨ་ནི་ཁ་ལ་ཡུ་ཊུབ་ཡིན་ན་རེད། སི་པོ་ཊི་ཕའི་ལ་མི་གཞན་པ་ཡི་ཉན་ཅིག་ཡོད་པ་ཡིན་ན། ཨ་ནི་འོ་འདི་བཞིན་ཆགས་ཡི་ར་ད། མི་ཚང་མ་གཞས་བཏང་ཐུབ་རེད། མི་ཚང་མ་སིང་གར་རེད། མི་ཚང་མ་སིང་གར་རེད་ལབ་ན་ད། མི་ཚང་མ་སིང་གར་རེད་ལབ་ན་ད་འགྲིག་རེད། ཡིན་ན་པོ་རོ་ཕེ་ཤ་ནལ་སིང་གར་ད་as a career འགྲོ་ད། འོ་དེ་བྱེད་མཁན་ལ་ཚེ་ག་ལོག་ད་ང་ཚོ་སིང་གར་ངོ་མ་འགྲོ་ལབ་ཡི་ར། སོ་ང་གཞས་བཏང་ནས་ཕལ་ཆེར་ལོ་ལྔ། པོ་རོ་ཕེ་ཤ་ནལ་ལི་བཏང་ནས་ལོ་ལྔ་ཙམ་འགྲོ་ཡོད། ད་ང་ཅར་ཇི་བྱས་འགྲོ་འགོ་བཙུགས་ད། ཅར་ཇི་འདི་མང་པོ་ཡང་མང་པོ་བྱས་མ་རེད། ག་ཚོད་བྱས་ཡོད། ག་འདྲ་བཞིན་བྱེད་སྟངས་རེད། འདི་ངས་ནེག་སི་བི་ཌི་ཡོ་ལབ་པ་ལོ། ཨ་ནི་གལ་སྲིད་དྲི་བ་ཡོད་ན་ང་ལ་འོག་ལ་དྲིས་ན་འགྲིག་རེད་ད། ཨ་ནི་ངས་ཁྱེད་རང་སིང་གར་ག་འདྲ་བཞིན་ཆགས། བོད་པ་སིང་གར་ག་འདྲ་བཞིན་ཆགས་ཡ་ཡིན་པ་གི་སྐོར་ལ་ངས་ཡག་པོ་ལབ་ཡ་ན་མེད་ན་ཧ་གོ་མ་སོང་། སོ་བོད་པ་སིང་གར་ཆགས་ཡ་ན་ཁྱེད་རང་ལས་སླ་པོ་རེད། ཀོམ་པོ་ཟི་ཤན་གཅིག་དགོས་རེད། མི་གཞན་དག་གཞས་ན་འགྲིག་རེད། སོ་སོ་ཡི་ཡང་མིན་གདངས་འགྲོ་ཁྱི་ནས་གཞས་ཚིག་ཡོད་ན་བལ་ཡུལ་ལ་རོ་བིན་སར་ལ་ལ་ནི་གདངས་འདི་བསྐུར་བ་ཡིན་ན་ཁ་ལ་ཕོན་ལ་རི་ཀོཌ་བྱས་ནས་མིའུ་ཟིག་དགོས་མ་རེད། གདངས་འགྲོ་བྱས་ཚིག་འགྲོ་བྱས་ཡོད་ན་བསྐུར་བ་ཡིན་ན་ཁོ་ཡི་འདི་ལས་པ་ཁོ་ཨིན་སི་ཊུ་མེན་ཊི་བླུག་ཡ་དང་སྒྲ་སྙན་བླུག་ཡ་དང་མིའུ་ཟིག་བླུག་ཡ་དང་ཚང་མ་བྱས་རེད། ཨ་ནི་ཁོས་གཞས་འགྲོ་ཞིག་བཟོས་ནས་མིའུ་ཟིག་འདི་བསྐུར་ནས་ཁྱེད་རང་གི་སྐད་འདི་འདི་ནང་བླུགས། སྐད་འདི་བླུགས་ནས་ཨ་ནི་ཨོ་ཌི་ཡོ་འདི་ཐོན་ནི་རེད། ཨོ་ཌི་ཡོ་ཐོན་ཚར་ན་ཨོ་ཌི་ཡོ་གཅིག་པོ་ཡུ་ཊུབ་ལ་བླུགས་ན་འགྲིག་རེད། ཡིན་གཅིག་མིན་གཅིག་བི་ཌི་ཡོ་བཟོ་དགོས་ཡོད་མ་རེད། བི་ཌི་ཡོ་བཟོས་ན་འགྲིག་རེད། དེང་སང་མི་ཚོ་བི་ཌི་ཡོ་ལྟ་དེ་དང་ཉིན་མཚན་མེད་པ། ཨ་ནི་འོ་དེ་བཞིན་བི་ཌི་ཡོ་ཡོད་ན་it's a plus point། ཨ་ནི་མིའུ་ཟིག་བི་ཌི་ཡོ་ག་འདྲ་ཞིག་བཟོས་སྟངས་དང་དེའི་སྐོར་ལ་ངས་ནེག་སི་བི་ཌི་ཡོ་ལབ་ཡོད་མ་རེད། སོ་གཞས་པ་ཆགས་ཡ་བྱེད་དུས་ཁྱེད་རང་ལ་གདངས་གཅིག་དང་ཚིག་གཅིག་དགོས་རེད། ཨ་ནི་མི་ཚོ་ཡི་ག་ལབ་རེད། བཟོ་མཁན་རེ་ཌི་ཡོད་རེད། འདི་ལ་འགྲོ་སོང་ག་འདྲ་ཞིག་བཏང་དགོས་རེད། འགྲོ་སོང་བཏང་སྟངས་ནི་ག་འདྲ་རེད། ངས་འདི་ནེག་སི་བི་ཌི་ཡོ་ལེན་ད། འདི་བི་ཌི་ཡོ་རིང་པོ་ཆགས།